ཨ་ནི་རྦད་དེ་ང་ཚོ་སྒང་དེ་ང་ཚོ་བཞག་ནས་རྦད་དེ་ཁོ་ར། མིག་གི་མཐོང་ཚད་ཁོ་ར་ལ་མ་ཉོ་ཡ་དེ་འདྲ་བཞག་འགྲོ་ཡ་ཅིག་མི་འདུག་ད་འདི་ཏོག་ཙམ་དྲང་པོ་མ་བྱུང་། ཁྱེད་རང་ཚོ་ངོས་ནས་བསོད་ནམས་མང་པོ་བསགས་པ་དང་ང་འདི་རྒྱབ་སྐྱོར་ཡག་པོ་ཡོང་བ་འདི་འདི། What? གཙང་རྒྱ་བྱས། སོ་སོ་བོད་པ་གཙང་མ་གཙང་རྒྱ་བྱས་ལ་ཡ། མི་རིགས་ཤ་ཞེན་དང་མི་རིགས་ཀྱི་ལ་རྒྱ། བསོད་ནམས་མང་པོ་བསགས་ཡོང་ནས་ལས། བསོད་ནམས་རེད་ད་མིར་རོགས་པོ་བྱས་རེད་དེ་ཚོ་མང་པོ་ཡོད་རེད་ད། བཟོས་བྱས་མི་འདས། ག་ཚོད་མོ་ག་ཚོད་བྱས་ནས་ད་དུས་སབ་སི་ཀ་རའི་བར་2Kགི་ཡར་འགྲོ་དགོས་མ་སོང་ར། ཡུ་ཊུབ་པར་ད་བོད་པའི་ཡུ་ཊུབ་པར་མ་སོང་ནས་ད་དང་པོ་འགྲོ་ཞིག་རེད་ད། ཉི་མ་གཅིག་ནང་ལོགས་ལ་སབ་སི་ཀ་རའི་བར་དཀོན་མཆོག་གསུམ་11Kདེ་འདྲས། དེ་འདྲས། I'm sorry, I'm sorry. ང་ཚོ་སྐུ་ཞབས་ལ་ད་ལྟ་རྟ་དབང་ལ་བཞུགས་མཁན་སྐུ་ཞབས་ལ་ཞིག་ད་ལྟ་པི་རིན་སི་རྟ་དབང་པི་རིན་སི་ཟེར་ནས་ཁོ་རང་ལ་ཁོ་རང་གི་འོ་ན་ཁོ་རང་སྐུ་ཞབས་ལོ་ཆུང་ཆུང་ཞིག་ར་ག་འདྲས་སྐད་ཆ་སྙན་པོ་ལབ་ཡོད་ད། དེ་གཅིག་པ་མ་རེད་ད་སྐད་ཆ་ལབ་པ་གཅིག་པ་མ་རེད་དེ་མཉམ་དུ་བསོད་ནམས་མང་པོ་བསགས་ཡོང་ནས་ལས།